པ་ཆེན་པོའི་སྐབས་སུ་ཁྲིགས་ཆོད་པ་ཟེར་བ་ནང་གི་ཐག་ཁྲིགས་སེ་ཆོད་ཚར་རྒྱུ། ད་དེ་ལ་དོགས་པ་རྩ་ནས་ཟ་རྒྱུ་མེད་པ། མ་རྟོགས་པ་དང་ལོག་པར་རྟོགས་པ་དང་ག་བ་ག་བ་དེ་ཡིན་ན་མིན་ན་སྙམ་པའི་དོགས་པ་རྩ་ནས་བཤད་ས་རྩ་ནས་གནས་མེད་ཀྱི་གོ་སྐབས་མེད་པ། དུས་ཚོད་གོ་སྐབས་མ་རག་པ་ཅན་ཅིག་གི། དེ་མ་རག་པའི་རྒྱུ་མཚན་དེ་ཅི་རེད་དགོས་ཟེར་ན། ད་མདོ་རྒྱུད་མན་ངག་ཐམས་ཅད་གསུངས་པའི་གི་ལུང་རྣམ་དག་རིགས་པ་རྣམ་དག་བླ་མའི་ཉམས་མྱོང་མན་ངག་དེ་གསུམ་གྱི་ཐམས་ཅད་འདི་དེ་ཐག་ཁྲིགས་སེ་ཆོད་འགྲོ་རྒྱུ་ཅན་གྱི། རང་གི་བུ་ལ་བུ་ཡིན་མིན་ལ་དོགས་པ་ཙམ་ཡང་མེད་པ་ཐག་ཁྲིགས་སེ་ཆོད་སོང་བ། རང་གི་ཕ་ལ་ཕ་ཡིན་པ་ལ་ད་བཤད་པ་ཙམ་ཡང་མི་དགོས། ཐག་ཁྲིགས་སེ་ཆོད་བསྡད་པ་གཅིག་པ་གཅིག་སེ་ཅིག་གི། དེ་ནི་གདོད་ནས་གྲུབ་པའི་གི་རྣམ་དག་བདེ་བ་ཆེན་པོའི་རང་བཞིན་དེ་ཐག་ཁྲིགས་སེ་ཆོད་འདུག་རྒྱུ་ཅིག་ཁྲེགས་ཆོད་ཀྱི་ལྟ་བ་བཤད་རྒྱུ་ཡོད་པ་ཅིག་དེ་འདྲ་རེད། དེ་འདྲ་བཤད་ཚར་སོང་ན། ད་མཆོད་བྱ་མཆོད་བྱེད་གཉིས་སུ་མེད་པ་རེད། མཆོད་པའི་ཐོག་ཏུ་ལ་སྐུ་དུ་བཟང་དང་མི་བཟང་དཔྱད་རྒྱུ་མེད་ཚར་དུས་གང་ལ། མཆོད་ས་མཆོད་པའི་ཡུལ་ཟེར་མཁན་ཕ་ག་དགག་རྒྱུ་མི་འདུག་མཆོད་རྒྱུ་ཟེར་མཁན་ཡུལ་དེ་ཚུར་ཁ་ལ་དགག་རྒྱུ་མི་འདུག་མཆོད་བྱ་ཁོ་རང་མཆོད་ཡུལ་གྱི་ངོ་བོ་རེད་ཚར་འདུག་མཆོད་ཡུལ་ཁོ་རང་དེ་ནི་མཆོད་བྱེད་ཀྱི་རྟེན་དུ་དེ་གདོད་ནས་གྲུབ་པའི་གི་རང་བཞིན་རེད་དེ་འདུག་མ་གཏོགས་མཆོད་པའི་ཅི་ཡང་མེད་པ་ལྟ་བུ་ཤེས་ཚར་དུས། ད་དེ་སོགས་ལྟ་བུ་དེ་ད། ཏིང་འཛིན་ཀུན་གྱི་རྒྱལ་པོ་ཟེར་ནས། མ་བྱུང་བྱུང་རྒྱལ་ཆེན་པོ་ཟེར་རྒྱུ་ཅན་དེ་བྱུང་བ་ཅིག་ད་བྱུང་བྱ་བྱུང་བྱེད་གང་ཡོད་ཐམས་ཅད་དང་བྲལ་དགོས་པ། རེ་དོགས་ཐམས་ཅད་དང་བྲལ། ལྟ་བ་རེ་དོགས་དང་བྲལ་བའི་རྒྱུ་མཚན་ལ་བརྟེན་ནས་སྒོམ་པ་དགག་སྒྲུབ་དགོས་ཀྱི་ཡོད་མ་རེད། བྲལ་ཚར་རེད། སྒོམ་པ་དགག་སྒྲུབ་དང་བྲལ་ཚར་དུས་ག་ནི་བྱ་བ་སྤྱོད་པ་ལ་བླང་དོར་རྣམ་པ་གཉིས་སུ་མི་དགོས་པའི་སྟོབས་ཀྱིས་ག་ནི་ད་མ་བྱུང་བྱུང་རྒྱལ་ཆེན་པོ་གསུང་རྒྱུ་ཅན་གྱི་དེ་ནི། དེ་ལྟ་བུ་ཅན་གྱི་རེད། ད་དེ་ལྟ་བུ་མཆོད་སྤྲིན་ཕུལ་མཁན་གྱི་མཆོག་ཏུ་གྱུར་པ་དེ་ལ། ད་ཆེད་དུ་བྱ་བའི་གདུལ་བྱ་གསང་སྔགས་བླ་མེད་པ། ད་ཕྱག་རྒྱ་ཆེན་པོའི་གདུལ་བྱ། རྫོགས་པ་ཆེན་པོའི་གདུལ་བྱ། ལམ་འབྲས་བུ་གི་རྒྱུ་གདུལ་བྱ། གཉིས་མེད་ཀྱི་རྒྱུ་དེ་དུས་ཀྱི་འཁོར་ལོའི་རྒྱུ་གདུལ་བྱ། ཆེད་དུ་བྱ་བའི་གི་གདུལ་བྱ་དམིགས་བསལ་བ་ཅིག་བཤད་རྒྱུ་ཨེ་མི་ཡོད། ད་དེ་ལྟ་བུ་ཅན་གྱི་དགོས་ཀྱི་ཡོད་རེད། དེ་ཚོ་ཐམས་ཅད་ལ་གོ་རུ་འཇལ་ན་དེ་རྗེས་ནས་ཅིག་གོ་རྒྱུ་ཅན་དུ་ཚོར་རྒྱུ་ཅིག་ཡོད་རེད། དེ་མིན་ན་ནི་ད་འཇིག་རྟེན་པ་དེ་ཁ་རོག་བློ་དམན་པ་ལྟ་བུ་དང་ཐོས་པ་དམན་པ་དེ་ཚོ་མགོ་ནས་གདོད་ནས་གྲུབ་ཚད་ཐམས་ཅད་ལ་ད་ཕུལ་གང་ཡིན་ཟེར་ནའང་ད་རྫུན་བཤད་བསྡད་མཁན་འདྲ་ཅིག་ཁྲམ་པ་ཅིག་གིས་ཁྲམ་མགོ་གཡོག་བསྡད་པའི་སྲོལ་འདྲ་ཅིག་མ་གཏོགས་དེ་ནི་ཅི་འོང་བཟུང་ས་སྐྱོང་ས་འདྲ་ཅི་རག་གི་མ་རེད་བ། འོ་ད་དེ་སོགས་ཐམས་ཅད་གསུང་གི་ཡོད་རེད། གདོད་ནས་གྲུབ་པ། སྟོང་གསུམ་འཇིག་རྟེན་ས་རུ་ད་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཟེར་གྱི་ཅིག་འདི་ལ་ད་སྟོང་གསུམ་དེ་ཁམས་གསུམ་ལ་ཕར་བཞག་ནས་གོ་ནའང་ཧ་ལམ་མི་འགྲིག་པ་མེད་པ་རེད། ད་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་གསུམ་པོ་དེ་ལ་སྟོང་གསུམ་ཟེར་ནས། ཡ་ད་སྟོང་གསུམ་པོ་དེ་བརྩི་སྟངས་དེ་མངོན་པ་གི་སྐབས་སུ་གསུངས་རེད། མདོ་ཡི་སྐབས་སུ་གསུངས་རེད། དེ་སོགས་ཐམས་ཅད་ཀྱི་གཞུང་ལུགས་ཆེན་པོ་དེ་བཞག་ནས་ཡང་། སྟོང་ཆེན་པོ་སྐྱེ་གི་འཇིག་རྟེན། སྟོང་ཆེན་པོ་གཉན། སྟོང་གསུམ་པོ་སྟོང་ཆེན་པོ་སྟོང་གསུམ་གྱི་འཇིག་རྟེན་ཟེར་ཡ་ལ་སོགས་པ་དེ་སོགས་ཐམས་ཅད་ལ་དེ་ནི་ཅིག་བཤད་སོང་ན་ཅི་ད་མགོ་ཡི་འཁོར་འགྲོ་མི་ཅིག་དེ་འདྲ་བཤད་རྒྱུ་རེད། ད་ང་རང་ཚོ་གི་ལྷོ་རྒྱ་འཛམ་བུ་གླིང་འདི་སྐྱིད་པོ་ཅིག་ལྷོ་རྒྱུད་སྒྲིལ་གོང་འོག་ཏུ་སྒྲིལ་འདུག་དགོས་ན་འདི་ལ་ཡང་དེ་ཅིག་སྒྲིལ་ཤེས་མཁན་ཅིག་འདྲ་ཅི་ཐུག་གི་མི་འདུག་བ། དེ་ལས་ལྷག་པ་དེ་སྟོང་གསུམ་འཇིག་རྟེན་བྱེ་བ་ཕྲག་བརྒྱ་ཚང་མ་ཅིག་སྒྲིལ་ཤོག་དུས་དེ་ནི་ཅིག་མགོ་སྦོས་འགྲོ་རྒྱུ་མ་གཏོགས་ཅི་ཡོད་མ་རེད་གི། དེ་ད་མདོར་ན་ཚུར་བསྡུ་བཞག་པ་ན་ད་ཁམས་གསུམ་ནི་བསྡུས་ཚད་ཀྱི་འཁོར་བ། འོ་ད་སྤྱོད་ལོངས་སྤྲུལ་གསུམ་གྱི་ཞིང་ཁམས་གསུམ་གྱིས་བསྡུས་བཞག་པའི་གི་དེ་ནི་མྱང་འདས། འོ་ད་དེ་ལ་སོགས་པ་འཁོར་འདས་ལམ་གསུམ་གྱིས་བསྡུས་པ་ཟེར་ན་ཆོག་གི་རེད། ཡང་སྲིད་པ་གསུམ་ཟེར་དུས་ལ་བཞག་དགོས་པ་ན་ད་སྐྱེ་སྲིད་ཀྱི་དུས་དང་འཆི་སྲིད་ཀྱི་དུས་དང་བར་སྲིད་ཀྱི་དུས་ལ་སོགས་པ་བྱས་ནས་ཡང་བཞག་ནའང་ཆོག་གི་རེད་དེ། ད་གང་ཡོད་དོ་ཅོག་རང་གི་སེམས་ཀྱི་ཡུལ་དུ་དེ་ན་ལ་བྱེད་ཐུབ་ཚད་ཐམས་ཅད་དེ་ཡོད་ཚད་ད་ཚད་དེ། དུས་ཀྱི་དབང་དུ་བྱས་ན་དུས་མི་བཟང་ཀུན་ཏུ་བཟང་པོ་ཅན་གྱི་རེད་དེ་ཡོད་རེད། རྫས་ཡིན་ན་ཡང་རྫས་ཐམས་ཅད་ཀུན་ཏུ་བཟང་པོ། ཕྱོགས་ཐམས་ཅད་ཀུན་ཏུ་བཟང་པོའི་གི་མཆོད་སྤྲིན་ལྟ་བུ་ཅན་གྱི་དེ་འདྲ་ཡིན་དུས་སང་རེད། སྟོང་གསུམ་འཇིག་རྟེན་གྱི། ད་འཇིག་རྟེན་འདི་ལ་བསམ་བློ་གཏོང་དགོས་པ་ནི་ང་རང་ཚོ་གི་ཀྱི་ལྷོ་རྒྱ་འཛམ་བུ་གླིང་ཟེར་བ་འདི་ཤར་ལུང་པ་སྤོ་ཡོད་རེད། ལྷོ་འཛམ་བུ་གླིང་ཡོད་རེད། ནུབ་བ་ལང་སྤྱོད་ཡོད་རེད། བྱང་ལ་བྱང་སྒྲ་མི་སྙན་ཡོད་རེད། དེ་ཡང་མཚམས་བཞི་ཡོད་རེད། ལུས་དང་ལུས་འཕགས་ཡོད་རེད། རྔ་ཡབ་དང་རྔ་ཡབ་གཞན་ཡོད་རེད། ཡོད་ལྡན་དང་ལོངས་སྤྱོད་འགྲོ་ཡོད་རེད། དེ་སོགས་ཐམས་ཅད་ཀྱི་དེ་གླིང་ཕྲན་ཟེར་རྣམ་པ་བརྒྱད་ལ་སོགས་པ་དེ་སོགས་ཐམས་ཅད་གླིང་བཞི་དང་གླིང་ཕྲན་བརྒྱད། དེ་སོགས་ཐམས་ཅད་ཀྱི་ནང་ལ་ཡོད་དགོས་པའི་གི་ད་ལྷ་ཀླུ་འཇིག་རྟེན་མི་ལ་སོགས་པ་ཐམས་ཅད་བསམ་གྱིས་མི་ཁྱབ་པ་རེད་བ་ཡ། ད་དེ་སོགས་ཐམས་ཅད་ཚང་མ་ནི་གླིང་བཞི་རི་རབ་ཉི་ཟླ་བྱེ་བ་བརྒྱ་བསམ་དགོས་ཀྱི་ཅན་དེ་ད་ད་ལྟ་དཔལ་ས་སྐྱ་པ་ཆེན་པོའི་གི་དེ་ནི། ད་མཎྜལ་དོན་ཚན་37ཚང་བསྡད་པ་ནང་བཞིན་ཅིག་གི། དེ་རིའི་རྒྱལ་པོ་རི་རབ། ཤར་ལུང་པ་སྤོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན་ཟེར་བ་ལ་སོགས་པ་ཅན་གྱི། ད་ཉི་མ་དང་ཟླ་བ་ལ་སོགས་པ་ལ་ཐུག་གི་བར་དུ་ཡོད་རེད་བ་ཡ། དེ་སོགས་ཐམས་ཅད་ད་ཨ་སྐད་ཡོང་མཁན་ཅི་མི་དགོས་འདུག་རེད། གླིང་བཞི། རི་རབ། རིའི་རྒྱལ་པོ་རི་རབ་དེ་ཉི་མ་དང་ཟླ་བ། འོ་དེ་ད་འཇིག་རྟེན་གྱི་ཁམས་གཅིག་མཆོག་གི་སྤྲུལ་སྐུའི་ཞིང་ཁམས་གཅིག་རེད། སྤྲུལ་སྐུ་ཤཱཀྱ་ཐུབ་པའི་གདུལ་ཞིང་ལྟ་བུ་གཅིག་ད་དེ་ལས་གཞན་པ་སོང་ན་ད་དེ་ནང་གི་པོ་ཏ་ལ་དང་ལྕང་ལོ་ཅན་རྔ་ཡབ་གླིང་དང་ཨོ་རྒྱན་ཡུལ་སྤྲུལ་སྐུ་ཞིང་ཁམས་བྱེ་བ་བརྒྱ་ཕྲག་དེ་འདྲ་ཡོད་ནི་ཆེན་པོ་ཅིག་རེད། དེ་སྤྲུལ་སྐུ་བྱེ་བ་རེ་རེ་ལྟ་བུ་ཟེར་ཞིང་བྱེ་བ་བརྒྱ་ཕྲག་ཕར་བཞག་སྟེ་སྤྲུལ་སྐུ་བྱེ་བ་བརྒྱ་ཕྲག་གཅིག་གི་ནང་ནས་སྤྲུལ་སྐུ་ཞིང་ཁམས་གཅིག་མཆོག་གི་སྤྲུལ་སྐུ་གཅིག་གི་ཞིང་ཁམས་གཅིག་ལྟ་བུ་གསུམ་བཏང་ན་དེ་གླིང་བཞི་གླིང་ཕྲན་བརྒྱད་ལ་སོགས་པ་དེ་སོགས་ཐམས་ཅད་ཡོད་བསྡད་པ་ཅིག་འོ་ད་དེ་སོགས་ཐམས་ཅད་དེ་ད་ང་རང་ཚོ་སོ་སོ་སྐྱེ་བོ་འཇིག་རྟེན་པ་གཅིག་གིས་ཀྱི་རིམ་པ་བཞིན་དུ་མིག་ཤེས་རྟོགས་བྱེད་དགོས་ན་དུ་བསམ་པའི་ཡུལ་དུ་བྲལ་བ། བསམ་གྱིས་མི་ཁྱབ་པ་ཟེར་གྱི་ཅིག་འོ་ད་དེ་རིགས་རེད་བསྡད་པ། དེ་སོགས་ཐམས་ཅད་དང་ལྷ་དང་ཀླུ་དང་མི་ཡི་དེ་ལོངས་སྤྱོད་གང་ཅི་ཡོད་པ་ཐམས་ཅད་ལྷ་དང་མི་ཡི་ལོངས་སྤྱོད་དཔལ་འབྱོར་ཕུན་སུམ་ཚོགས་པ་མ་སོང་བ་མེད་པ་ཐམས་ཅད་ད་ཚོགས་བསགས་པའི་སྒྲིབ་པ་སྦྱོང་བའི་སྟེང་དུ་འབུལ་བ་བྱེད་པ་ནི་ཁྱེད་ཀྱིས་བཞེས་རོགས་གྱིས་ཟེར་ནས་ང་ཚོ་ད་མཎྜལ་ཕུལ་གྱི་ཡོད་པ་དང་དོན་དག་གཅིག་པ་རེད། ལོངས་སྤྱོད་ཐམས་ཅད་ཀུན་སྣང་གསུམ་རེད། ལོངས་སྤྱོད་ཡོད་དོ་ཅོག་མ་ལུས་པ་ཐམས་ཅད། ད་འདི་གའི་དབང་དུ་བཏང་ན་གསང་སྔགས་བླ་མེད་གཙོ་བོ་གོ་བ་ཞིག་ཡོད་རེད། ད་ཨ་ཙི་ཡོང་ཟེར་གྱི་མིང་གི་དེ་གསང་སྔགས་བླ་མེད་སྐབས་སུ་ནི་དེ་ནི་ད་མཆོད་སྤྲིན་གྱི་རྒྱུ་དུ་མ་གྱུར་པ་དང་མཆོད་སྤྲིན་མ་གྱུར་པ་གི་དེ་དངོས་པོ་རྩི་དང་ཤེས་བྱ་རྫས་ཀྱི་བཞག་དགོས་ན་ད་མཛུབ་བཙུགས་ས་གཅིག་ཀྱང་མེད་པ་རེད། ཐམས་ཅད་ཚང་མ་ཐམས་ཅད་ལོག་ཤ་ཤ་རེད་མ་གཏོགས་ཨེ་འདི་གཙང་བས་ན་མཆོད་ཨེ་འདི་བཙོག་པ་རེད་མཆོད་མ་མཆོད་ཟེར་ས་བཤད་ས་ཡོད་ནི་མ་རེད། དེ་ད་དེ་ནུས་དང་མི་ནུས་ལོངས་སྤྱོད་བྱེད་ཐུབ་དང་མི་ནུས་བདག་རང་རང་སོ་སོ་གི་བློ་ཡི་ནུས་པ་ལ་བལྟ་དགོས་ཀྱི་ཅིང་། ཐེག་པ་གོང་འོག་གི་ལྟ་བ་རྟོགས་པ་གི་གཅིག་གིས་ཅི་ཡོད་མེད་འོ་དེ་སོགས་བལྟས་ནས་དེ་བྱེད་དགོས་རྒྱུ་ཅན། གདུལ་བྱ་རྗེས་སུ་འཛིན་ནའང་དེ་སོགས་ཐམས་ཅད་བློ་ཡི་རིམ་པ་དང་བསྟུན་ནས་དེ་རྗེས་སུ་འཛིན་དགོས་རྒྱུ་ཅན། འོ་དེ་འདྲ་ཅིག་གི་དོན་དག་རེད། ལོངས་སྤྱོད་གང་གསུངས་རེད། དེ་བློ་ཡི་ལོངས་སྤྱོད་འོད་དཔག་མེད་ལ་འབུལ་གསུངས། ད་བློ་ཡི་ལོངས་སྤྱོད་ད་འོད་དཔག་མེད་པ་ལ་ད་འབུལ་བ་བྱེད་ས་གི་མཆོད་པ་ཕུལ་ས་གི་ཡུལ་ནི་ད་ཁ་ཅིག་གོང་ནས་བཤད་ཚར་བ་ཅིག་བཤད་དང་ཐམས་ཅད་ཚང་མ་རེད། དེ་ཡིན་ན་ཡང་ད་རྩ་བའི་ནང་གི་གཙོ་བོ་དེ་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ལ་ད་སྒོམ་རྒྱུ་ཅན་གྱི་ལྷ་ཡི་དམིགས་པ་སྒོམ་ན་འོད་དཔག་མེད་པ་གཙོ་འཁོར་སོགས་གཙོ་བོ་བྱས་ནས་སྒོམ་འདུག་རྒྱུ་འདྲ་བོ་དང་། དེ་འོད་དཔག་མེད་ཀྱི་བདེ་བ་ཅན་གྱི་ཞིང་དུ་སྐྱེ་བ་བྱེད་པའི་ཆེད་དུ་ཡང་མཆོད་པ་དང་སྦྱིན་པ་བྱེད་པའི་མཆོད་པ་བྱ་ས་གི་ཡུལ་དེ་འོད་དཔག་མེད་གཙོ་འཁོར་གསུམ་པོ་གཙོ་བོ་བྱས་ནས་དེ་དེ་ན་ཐམས་ཅད་མཆོད་པའི་གི་ཡུལ་ཐམས་ཅད་འདུས་ནས་བསྡད་ཡོད་པ་དམིགས་ནས་དེ་ཐམས་ཅད་མཉེས་ཤིང་དགྱེས་པ་བྱེད་པའི་ཆེད་དུ་འབུལ་དགོས་རྒྱུ་འདྲ་བོ་དེ་འདྲ་རེད་ཟེར་ནས་ཁ་སང་གོང་ནས་ཞུས་པ་འོ་དེ་རེད། བློ་ཡི་ལོངས་སྤྱོད་དེ་འོད་དཔག་མེད་ལ་འབུལ་གསུངས་འདུག་འོད་དཔག་མེད་ག་རུ་མ་གཏོགས་སྦྱིན་བདག་ལ་མ་ཕུལ་ཨ་མ་གཏོགས་བདེ་བ་ཅན་ལ་སྐྱེ་བའི་རྒྱུ་འགྲོ་གི་མ་རེད། ཕན་ཐོགས་གི་མ་རེད་དེ་ཟེར་གི་ཡོད་མ་རེད་གོ། འོད་དཔག་མེད་གཙོ་བོ་བྱས་པའི་གི་མཆོད་པའི་ཡུལ་ཐམས་ཅད་ལ་དེ་ནི་མཉེས་ཤིང་དགྱེས་པ་བྱེད་པའི་ཚིམ་ཞིང་དགྱེས་པ་བྱེད་པའི་དོན་དུ་དེ་འབུལ་བར་བྱའོ་བསམ་པ་ལྟ་བུ་བྱེད་དགོས་ཀྱི་རེད་གསུངས་རེད། འོད་དཔག་མེད་ལ་འབུལ། དེ་ང་གིའང་ཕུལ་ག་ཡོད། ཕུལ་བཞག་པ་ནང་བཞིན་བྱས་དེར་ཕུལ་དགོས་པའི་རྒྱུ་མཚན་དེ། ད་ད་གིན་གོང་ནས་ཁ་སང་གོང་ནས་ཞུ་རྒྱུ་ནང་བཞིན་ཅན་གྱི་འོད་དཔག་མེད་ཁྱོད་འཁྱག་ཐེབས་དེ་ཁོ་ལྟོགས་ཐེབས་དེ་ཁོ་ལྟོགས་སྐོམ་བཀྲེས་སྐོམ་སྡུག་བསྔལ་དེ་མྱོང་ཐེབས་ཁོ་དེ་ད་ཅིག་ཟ་རྒྱག་རོགས་ཅིག་བཞེས་རྒྱག་རོགས་ཅིག་སེམས་ཁོང་ཐེབས་ཁོ་དེ་ལུས་ལོངས་སྤྱོད་ཐམས་ཅད་དེ་ཁྱེད་ཀྱི་འབུལ་དགོས་པ་ཐམས་ཅད་དེ་བཞེས་རྒྱག་རོགས་དེ་ཟེར་གི་ཡོད་མ་རེད། ཁྱེད་ལ་དགོས་གི་མ་རེད། མཁོ་གི་མ་རེད། དེ་ཡིན་ན་ཡང་བདག་ལ་ཕན་ཐོགས་གི་འདུག་ཁྱེད་ཕུལ་བ་བྱས་པ་ཡིན་ན་ཐུགས་ཀྱི་ཐུགས་དགྱེས་པར་གྱུར་པར་ཡིན་ན་ཐུགས་མཉེས་ཤིང་དགྱེས་པར་གྱུར་པར་ཞལ་གྱིས་གནང་ན་ཞལ་གྱིས་བཞེས་ན་དེ་བདག་ལ་ཚོགས་རྫོགས་གི་འདུག་སྒྲིབ་པ་བྱང་གི་འདུག་ཚོགས་རྫོགས་ན་སྒྲིབ་པ་བྱང་གི་འདུག་སྒྲིབ་པ་བྱང་ན་ས་ལམ་གྱི་རྟོགས་པ་ལ་སོགས་པ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྣེ་ཟིན་གྱི་རིམ་གྱིས་རིམ་གྱིས་འབྲས་བུ་སངས་རྒྱས་ས་ཐོབ་གི་འདུག་འབྲས་བུ་སངས་རྒྱས་ས་རིམ་གྱིས་རིམ་གྱིས་ཐོབ་སོང་ན་མར་གྱུར་པའི་སེམས་ཅན་ཐམས་ཅད་ལ་འདྲེན་སྟོན་བྱེད་པ་དང་བདག་གི་ཐོག་མ་གི་ཀུན་སློང་བྱང་ཆུབ་སེམས་ཀྱི་ཀུན་སློང་གི་དོན་དེ། དམིགས་ཡུལ་དེ་ད་སྒྲུབ་པ་བྱེད་པའི་གོ་སྐབས་དེ་རྗེས་ནས་མཐའ་རབ་ཏུ་ཕྱིན་པ་ཅིག་འོང་གི་འདུག་དེ་ཁྱེད་ཀྱིས་མ་བཞེས་ན་བདག་ཚོགས་རྫོགས་གི་མི་འདུག་ཚོགས་མ་རྫོགས་ན་སྒྲིབ་པ་བྱང་གི་མི་འདུག་སྒྲིབ་པ་མ་བྱང་ན་ས་བཅུ་ལམ་ལྔ་གི་རྟོགས་པ་སྐྱེ་གི་མི་འདུག་དེ་མ་བྱས་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་ཡང་འདྲེན་ཐུབ་ཐབས་དང་ཕན་ཐོགས་ཐབས་སྐྱབས་ཐུབ་མིན་སྐྱབས་མིན་སྐྱབས་བྱེད་ཐབས་འགན་མིན་འགན་བྱེད་ཐབས་རྩ་ནས་མི་འདུག་དེ་སོགས་ཐམས་ཅད་ཀྱི་དོན་དག་ཆེན་པོ་གཅིག་གི་དོན་དུ་ངས་ཡང་ཕུལ་གི་ཡོད་དུས་ཁྱེད་ཀྱིས་ཡང་དོན་དག་ཆེན་པོ་དེ་སོགས་ཐམས་ཅད་ལ་ཞལ་གྱིས་བཞེས་འདུག་ཅེས་དོན་དུ་ལ། སྨན་དེ་ཞལ་གྱིས་གནང་རོགས་གྱིས་ཟེར་ནས་ད་བདག་ལ་ཕན་ཕྱིར་ཐུགས་རྗེའི་སྟོབས་ཀྱིས་བཞེས་གསུངས་ནས། དེ་སྐུ་གསུང་ཐུགས་ཀྱི་མཆོད་སྦྱིན་འདི་སོགས་ཐམས་ཅད་ད་དངོས་སུ་བཞེས་བཞག་རོགས་གྱིས་ཟེར་ནས། འོ་ད་དེ་མཆོད་པར་ཕུལ་བའི་ཡན་ལག་ཟེར་རྒྱུ་འདྲ་བོ་དེ་རེད། བདག་ལ་ཕན་ཕྱིར་ཐུགས་རྗེ་དེ་ནི་སྟོབས་ཀྱིས་བཞེས་རོགས་གྱིས་གསུངས་རྒྱབ་ཀྱི་དེ་རེད། ད་དེ་བཞིན་དེ་ནས་ཡ། ད་ཚོགས་བསགས་ཡན་ལག་བདུན་ཡོད་པའི་ནང་ནས། ཚོགས་བསགས་ཡན་ལག་གཉིས་པ་མཆོད་པ་ཕུལ་བའི་ཡན་ལག་དང་། ད་དངོས་སུ་མཆོད་པ་ཕུལ་བ་བསྟན་ཡོང་གི་འདུག་དེ་ད་ཤུགས་ནས་སྦྱིན་པའི་ཕར་ཕྱིན་ཡང་དེ་བསྟན་འདུག་གི་ཡོད་རེད། གང་ཟེར་ན་མཆོད་སྦྱིན་གཉིས་ཀ་དེ་སྦྱིན་པའི་ཕར་ཕྱིན་ཡིན་པ་འདྲ་འདྲ་རེད་ཟེར། ད་ད་གིན་གོང་ནས་ཅིག་ཞུ་རྒྱུ་རེད་གསུངས། འོ་དེ་སོགས་ཐམས་ཅད་ཀྱི་དོན་དག་དེ་ཚོགས་བསགས་ཡན་ལག་གཉིས་པ་མཆོད་པ་ཕུལ་བ་དེ་ད་དེ་ཙམ་རེད་འདུག་རྒྱས་པ་མི་འདུག་དེ་སྟོབས་ཀྱིས་བཞེས་བཞག་རོགས་གྱིས་གསུངས་རྒྱབ་ཀྱི་ཆེན་གི་འོ་ད་དེ་རེད། ཐུགས་རྗེའི་སྟོབས་ཀྱིས་བཞེས་གསུངས། ད་དེ་ནས་བར་ལ་ཚེ་ཚོགས་བསགས་ཡན་ལག་དེ་ནས་གསུམ་པ། ད་བཤགས་པ་རེད། ཕྱག་འཚལ་བ་དང་མཆོད་པ། མཆོད་ཅིང་བཤགས་པ་དང་གསུངས་ཏེ་ད་བཤགས་པ་བྱེད་ག་རེད། ད་བཤགས་པ་བྱེད་པ་ལ་ཡང་བཤགས་པ་བྱེད་ཚུལ་འདྲ་པོ་དང་བཤགས་པ་བྱེད་པ་པོ་སུ་རེད། བཤགས་ས་སུ་རེད། དེ་ཚོ་ཐམས་ཅད་ལ་ཡང་སློབ་སྦྱོང་ཏོག་ཙམ་བསམ་མནོ་གཏོང་དགོས་རྒྱུ་ཅན་གྱི་དོན་དག་གཅིག་རེད། ད་གཙོ་བོ་མཆོད་པ་གི་དོན་དག་འདྲ་པོ་དེ་ཤེས་ཚར། ཕྱག་འཚལ་བ་ཟེར་བའི་གི་དེ་ཕྱག་འཚལ་ས་གི་ཡུལ་སུ་རེད་འདུག་ཕྱག་འཚལ་བ་པོ་སུ་རེད་འདུག་ཕྱག་འཚལ་བའི་གི་དམིགས་ཡུལ་ག་རེ་རེད་འདུག་དེ་སོགས་ཐམས་ཅད་ནང་སློབ་སྦྱོང་བྱས་ཚར་རེད། དེ་མཆོད་པ་ཕུལ་དུས་མཆོད་པ་པོ་དེ་སུ་རེད། མཆོད་པའི་གི་རྫས་ཅི་ཕུལ་དགོས་ཀྱི་འདུག་ཕུལ་ས་ཡུལ་ག་རེ་རེད། ཕུལ་བའི་གི་ཕན་འབྲས་ག་རེ་འདུག་འོ་དེ་སོགས་ཐམས་ཅད་ཤེས་ཚར་རེད། དེ་ཤེས་ཚར་དུས་ད་བཤགས་པ་བྱེད་ས་ལ་གཅིག་པ་རེད། དེ་སོགས་ཐམས་ཅད་དམིགས་བསལ་མི་ཤེས་རྒྱུ་གང་ཡང་མི་འདུག་དེ་ད་བཤགས་པ་བྱེད་པ་འདི་ལ། དེ་ནས་ཡང་སློབ་སྦྱོང་དམིགས་བསལ་གྱི་ད་བཤགས་པ་བྱེད་པ་འདི་ཧ་ཅང་གི་དོན་དག་ཆེན་པོ་གཅིག་དེ་བཤགས་པ་བྱས་ན་ཁ་ཤས་ཀྱིས་བཤགས་པ་བཞིན་དུ་དག་ཐུབ་ཀྱི་རེད། བཤགས་འགྱུར་བྱས་ན་བཤགས་པ་བྱས་པ་ནང་བཞིན་བྱས་ནས་གཞུང་དག་ཐུབ་ཀྱི་རེད། དེ་ཁ་ཤས་ཀྱིས་བཤགས་པ་བྱས་ན་ཡང་དག་ཐུབ་ཀྱི་མ་རེད། དེ་དག་ཐུབ་དང་མི་ཐུབ་དེ་ཅི་རེད་ཟེར་ན། བཤགས་པ་ཚད་ལྡན་དུ་འགྱུར་མི་འགྱུར་ལ་རག་ལས་བསྡད་ཡོད་རེད། བཤགས་པ་ཚད་ལྡན་འགྱུར་བ་བྱེད་པ་ལ་དེ་ཚད་ག་ཚོད་རེད། དེ་ཚད་གཞི་རྣམ་པ་བཞི་ཚང་དགོས་ཀྱི་རེད་ཟེར། ད་དེ་རྗེས་མ་མར་སླེབས་ཡོང་གི་འདུག་རྗེས་མ་སྐབས་ཐོག་སླེབས་ཡོང་པའི་སྐབས་སུ་དེ་ནས་གསལ་བཤད་བྱེད་དགོས་ན། ད་དེ་རིང་འདི་ན་ལས་ཡོང་ཆ་ཅིག་བྱེད་དགོས་པ་མི་འདུག་ཟེར་མི་འདྲ་དེ་འདྲ་རེད། ཨེ་རེད། མ་གཏོགས་ཁྱོད་པས་ད་ང་རང་ཚོ་གིས་ཧ་གོ་དགོས་རེད། བཤགས་པ་ཚད་ལྡན་ངོ་མ་བྱས་ན། ད་གཉེན་པོ་སྟོབས་བཞི་ཚང་བ་ཅན་གྱི་ཡང་ན་གཉེན་པོ་མཐུ་ཆེན་ཐོབ་དགོས་ཀྱི་རེད་ཟེར། ད་ང་རང་ཚོ་བཤད་གི་ཡོད་པ་ཡ། ལས་སྡིག་པ་མི་དགེ་བའི་ལས་ཀྱིས་བཟོ་ཚར་ནས་ཟེར། བསྐལ་པ་བརྒྱར་ཡང་ཆུད་མི་ཟ། ཚོགས་ཀྱི་དུས་ལ་བབ་པའི་ཚེ། འབྲས་བུ་སྨིན་པ་ཉིད་དུ་འགྱུར་གསུངས། སྟོན་པ་རྫོགས་པའི་སངས་རྒྱས་ཀྱིས་ཐག་བཅད་འདུག་རྒྱུ་ཅིག་བསྟན། བསྐལ་པ་བརྒྱ་ཡི་བར་དུ་ལ་ལས་སྡིག་པ་མི་དགེ་བ་སྣ་གཅིག་ནི་དེ། བར་འགྱུར་རུལ་རྒྱུ་འཕྲོ་བརླག་རྩ་ནས་མི་འགྲོ་བ་100%རེད། ཁོ་སྨིན་བྱེད་གྱུར་པའི་རྐྱེན་དང་འཕྲད་དགོས་དུས། རྒྱུ་སྨིན་རྒྱུ་གཅིག་གི་རྒྱུ་ས་བོན་ལྟ་བུ་ཞིག་ཡོད་ན་ཡང་། རྐྱེན་ག་དུས་འཕྲད་ན་ཁོ་འབྲས་བུ་དེ་སྐྱེ་ཡོང་གི་རེད། འབྲས་བུ་རྣམ་པར་སྨིན་པ་ངེས་པ་ཉམས་སུ་བླང་དགོས་ཀྱང་མྱོང་དགོས་ཀྱང་ཁོ་ན་རེད་ཟེར་ནས། དགེ་བའི་ས་བོན་བཏབ་ན་ཡང་དགེ་བའི་འབྲས་བུ་སྨིན་པའི་རྐྱེན་དང་འཕྲད་ན་བདེ་གཤེགས་ཀྱི་འབྲས་བུ་འབྱུང་འཇུག་ད་དེ་བསླུ་བ་མེད་པ་རེད། ཆོས་ཉིད་བདེན་པ་རྫོགས་པའི་སངས་རྒྱས་ཐམས་ཅད་འདི་སྐྲག་ཞིང་གུས་བཀུར་བྱས་ནས་དང་དུ་ལེན་དགོས་ས་ཅན། བརྩི་བཀུར་བྱེད་ས་གི་ཡུལ་ངོ་མ་དེ་ལས་རྒྱུ་འབྲས་ཀྱི་ཆོས་ཉིད་ཀྱི་བདེན་པ་ཟེར་རྒྱུ་འོ་འདི་ཡིན་དུས། དེ་ནམ་རྒྱུན་ང་ཚོ་ཤེས་འདུག་ཅི་ཤེས་དེ་རེད་བ་ཡ། དེ་རེད་སྨིན་གྱི་རེད། ཡིན་ན་ཡང་ད་ཅི་གར་ཟེར་གི་རེད། རྐྱེན་གཞན་དག་ཅིག་དང་འཕྲད་ན་ཁོ་བརླག་བྱེད་གྱུར་པའི་རྐྱེན་དང་འཕྲད་སོང་ན་ཁོ་བརླག་འགྲོ་གི་རེད་ད་ཟེར་དུས་ཙ་ནས། དགེ་བ་ཕྲན་བུ་ཙམ་ཅིག་ཡོད་ན་ཡང་དགེ་བ་འཇོམས་བྱེད་གྱུར་པའི་གི་དེ་ནི་སྡིག་པ་མི་དགེ་བ་བཞི་བཟོ་རྒྱུ་ཨེ་མི་ཡོད། ཁོང་ཁྲོ་དྲག་པོ་བྱེད་པ་དང་དགེ་བ་ངན་པ་བྱེད་པ་དང་ལོག་པར་སྨོད་པ་ལ་སོགས་པ་ལ་སོགས་པའི་གི་དེ་སོགས་ཐམས་ཅད་ཀྱི་བྱེད་དགོས་པའི་དགེ་རྩ་དེ་སོགས་ཐམས་ཅད་དེ་ནི་ཁོང་ཁྲོ་དྲག་པོ་ལ་སོགས་པའི་འཇོམས་བྱེད་ཀྱི་རྒྱུ་དང་འཕྲད་འོང་དུས་དེ་རྩ་མེད་རེད་འགྲོ་གི་རེད་ཟེར། ལེགས་བཤད་གང་ཡིན་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་ཡང་ལེགས་བཤད་གང་ཡིན་སྤྱོད་པ་གང་ཡིན་པ་སོགས་ཁོང་ཁྲོ་གཅིག་གིས་འཇོམས་འགྲོ་གི་རེད་ཟེར་ཞི་བ་ལྷ་གིས་གསུངས་འདུག་རྒྱུ་འདྲ་བོ་འོ་དེ་དེ་རེད། དེ་འཇོམས་བྱེད་རྒྱུ་ཆོས་འཕྲད་ན། འོ་དེ་ནང་གི་གཅིག་གི་མི་དགེ་བའི་གི་སྡིག་པ་ལ་སོགས་པ་དེ་འདྲ་ཡིན་ན་སྡིག་པ་དང་སྒྲིབ་པ་འདི་སོགས་ཐམས་ཅད་ཡང་ད་གཙོ་བོ་སྡིག་སྒྲིབ་གཉིས་ཀྱི་ནང་ནས་སྡིག་པ་བཤད་དགོས་རེད་གོ། སྡིག་པ་སྒྲིབ་པ་ཁ་ཁ་རེད་གོ། སྡིག་པ་འདི་སོགས་ཐམས་ཅད་སྦྱོང་བ་བྱེད་པར་ད་དེ་དང་གེགས་དང་ད་སྡིག་སྒྲིབ་གཉིས་ཀ་ལ་ཡང་གེགས་དང་འཕྲད་སོང་ན་དེ་འབྲས་བུ་མ་སྨིན་གོང་ནས་ཁོ་རྩ་མེད་རེད། བརླག་ཐུབ་ཀྱི་རེད་ཟེར་ནས་ཁོ་བརླག་བྱེད་གྱུར་པའི་རྐྱེན་ཡོད་རེད་ཟེར་ནས་འོ་ད་དེ་བཤད་ཀྱི་ཡོད་རེད། དེ་རྐྱེན་དེ་ཅི་རེད་དགོས་ཟེར་ན། ད་རྐྱེན་གྱི་གཙོ་བོ་མཆོག་ཏུ་གྱུར་པ་དེ་གཉེན་པོ་མཐུ་ཆེན་རེད་ཟེར། གཉེན་པོ་མཐུ་ཆེན་ཟེར་དུས་དངོས་གཉེན་བར་ཆད་མེད་ལམ་དེ་མཐོང་ལམ་གྱི་རྟོགས་པ་འདྲ་བོ་དང་སྒོམ་ལམ་གྱི་རྟོགས་པ་གང་རུང་སྐྱེས་བཞག་པའི་གི་ཟག་པ་མེད་པའི་ཡེ་ཤེས་མངོན་དུ་གྱུར་དགོས་རེད་ཟེར་ནས། ད་ས་ཡི་ངོ་བོར་གྱུར་པའི་ཐེག་པ་ཆེན་པོ་འདྲ་བས་ན་ས་བཅུ་གི་གང་རུང་གི་ངོ་བོར་གྱུར་དགོས་པའི་ཡེ་ཤེས་མངོན་དུ་གྱུར་དགོས་རེད། དེ་ཡེ་ཤེས་མངོན་དུ་གྱུར་སོང་ན་དེ་བསགས་ཚར་བའི་སྡིག་པ་དེ་གི་འབྲས་བུ་རྣམ་སྨིན་དམྱལ་བ་དང་ངན་སོང་ལ་སོགས་པ་གི་འབྲས་བུ་སྡུག་བསྔལ་རྣམ་སྨིན་དེ་རང་རྒྱུད་ལ་མ་མྱོང་བའི་སྔ་རོལ་ན། དེ་ཡེ་ཤེས་མཐུ་ཆེན་མངོན་དུ་གྱུར་སོང་ན། འོ་ད་དེ་གི་དགེ་རྩ་སྡིག་པ་ཐམས་ཅད་དེ་རྩ་མེད་གཙང་དག་བྱས་ནས་དེ་སྦྱོང་འགྲོ་གི་རེད་ཟེར་རྒྱུ་འདྲ་བོ། ད་དེ་རེད། སྡིག་པ་མི་དགེ་བ་ཐམས་ཅད་ཀྱི་འབྲས་བུ་མ་སྨིན་པའི་སྐབས་སུ་གེགས་རྐྱེན་གྱི་གཙོ་བོ་མཆོག་ཏུ་གྱུར་པ་དེ་གཉེན་པོ་མཐུ་ཆེན་ཟེར་རྒྱུ་ཅིག་དེ་རེད། དེ་ད་གཉེན་པོ་མཐུ་ཆེན་ཐོབ་པ་བྱེད་པ་ལ་ས་བཅུ་གང་རུང་གི་རྟོགས་པ་ཅན་གྱི་སངས་རྒྱས་གར་ས་ཐོབ་འཕགས་པ་རེད་དགོས་ཀྱི་ཨེ་འདུག་དེ་དེ་མ་རེད་པའི་གི་ད་སོ་སོ་སྐྱེ་བོའི་གང་ཟག་ཐམས་ཅད་ད་ག་རེ་བྱེད་དགོས་ཟེར་ན། སོ་སོ་སྐྱེ་བོའི་གང་ཟག་ཐམས་ཅད་ལ་ད་གཉེན་པོ་སྟོབས་བཞི་ཟེར་བའི་ཚང་རྒྱུ་ཡོད་རེད་ཟེར། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྦྱོང་བྱས་ན་བཤགས་པ་ཚད་ལྡན་འགྲོ་གི་ཡོད་དུས་ད་དེ་གི་སྡིག་པ་སྦྱོང་ཐུབ་ཀྱི་རེད་ཟེར་ནས། སྡིག་པ་དང་སྒྲིབ་པ་གཉིས་ཀྱི་ཟླས་ཕྱེ་བའི་སྡིག་པ་ཐམས་ཅད་ད་སྦྱོང་བ་ལ་དེ་དཀའ་ངལ་ཡོད་ནི་མ་རེད་ཟེར་རྒྱུ་འདྲ་བོ་ལས་སླ་པོའི་སྒོ་ནས་དེ་སྦྱོང་ཐུབ་ཀྱི་རེད། གང་ཡིན་ཟེར་ན་བཤགས་པ་ཚད་ལྡན་རེད། ཚད་གཞི་ཚང་སོང་རེད་བ་ཟེར། འོ་ད་བཤགས་པ་བྱེད་པའི་གི་ཚད་གཞི་དེ་ནི་ཡན་ལག་རྣམ་པ་བཞི་དེ་གཉེན་པོ་འདི་སྟོབས་བཞི་དེ་མ་ཚང་ན་ནི་དེ་སྡིག་པ་ཆུང་ངུ་ཡིན་ནའང་བཤགས་ཐུབ་ཀྱི་མ་རེད། དགེ་རྩ་ཆེན་པོ་བྱས་ནའང་གཉེན་པོ་འགྲོ་གི་མ་རེད་ཟེར་ནས། བཤགས་པ་བྱས་ཀྱང་གཉེན་པོ་འགྲོ་གི་མ་རེད། སྡིག་པ་སྦྱོང་ཐུབ་ཀྱི་མ་རེད་ཟེར། ད་དེ་དང་ནམ་རྒྱུན་ང་རང་ཚོ་བཤད་འདུག་རྒྱུ་ཅན་དེ་རེད། ད་འདི་ནས་མར་ལ་ད་གི་གཙོ་བོ་ང་རང་ཚོ་གི་ད་སློབ་སྦྱོང་བྱེད་དགོས་པ་འདྲ་པོ་དེ་སྤྱི་དེ་ཤེས་ཚར་བའི་སྟེང་དུ་ན་ལ། ད་བཤགས་པ་བྱ་རྒྱུ་དེ་བཤགས་མཁན་སུ་རེད་ཟེར་ན། ད་དེ་རིང་ང་རང་དེ་ནི་དངོས་སུ་དེ་རིང་འདི་ན་ཅིག་ཉམས་ལེན་བྱེད་པའི་བཤགས་པ་པོ་གི་གང་ཟག་ང་རང་འདྲ་བོ་འདི་ཡོད་ན། ད་ང་རང་གི་འགོ་ཁྲིད་དབུ་ཁྲིད་འགོ་ཁྲིད་བྱས་ནས། དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་མདོར་ན་ཚོགས་བསགས་དགོས་ཚད། སྡིག་པ་སྦྱོང་དགོས་ཚད། སྡིག་པ་སྦྱོང་ནས་བཤགས་པ་བྱེད་དགོས་ཚད་ཐམས་ཅད། ད་ཚེ་འདི་ཉིད་ཀྱི་རང་གི་ཕ་གཡས་ལ་བཞག་མ་གཡོན་དུ་བཞག་འོ་ད་རང་གི་དགྲ་བོ་དེ། ས་བཅུ་ལམ་ལྔ་དགེ་བ་བཅུ་སྒྲུབ་པ་བྱེད་པ་ལ་ངོ་མ་བར་དུ་གཅོད་ཤོས་བྱེད་པའི་བར་གཅོད་ཐམས་ཅད་ཀྱི་སྡུག་ཤོས་དེ་སྡང་བ་བྱེད་པའི་དགྲ། གནོད་པ་བྱེད་པའི་བགེགས། བར་དུ་གཅོད་པའི་རྐྱེན་ཟེར་གི། དེ་དེའི་ནང་ནས་གཙོ་བོ་རང་གི་སྡང་བ་བྱེད་པའི་གི་དགྲ་བོ་དེ་ཚོ་ཡིན་དུས། འདི་ཚོ་ཐམས་ཅད་དང་པོ་ཡར་ཡར་ཤེས་མ་དགོས་ན། ད་ང་དགེ་བ་ལམ་དུ་འགྲོ་མི་བཅུག་སྡིག་པ་རྐྱང་རྐྱང་གི་སྣེ་པོ་དེ་རྒྱས་བཅུག་བསྡད་མཁན་དེ་ད་དགྲ་བོ་ཐམས་ཅད་རེད་དེ། དེ་ཚོ་ཐམས་ཅད་མདུན་དུ་ན་བཞག་ནས། དང་པོ་དེ་ཡར་མེད་པའི་བྱས་ནས་ཡར་ཤེས་ཨེ་ཐུབ་ད། འོ་དེ་བྱས་ནས་དེ་ནི་དགྲ་བོ་ཐམས་ཅད་མདུན་དུ་བཞག་དེ་ཕ་མར་གྱུར་པའི་སེམས་ཅན་ཐམས་ཅད་ད་ཕ་མ་ཡིན་པ་འདྲ་འདྲ་རེད་དེ། ཕ་མ་ཐམས་ཅད་སྡུག་བསྔལ་ཆེ་རིགས་བཞིན་དུ་དམྱལ་བའི་སེམས་ཅན་ཐམས་ཅད་དེ་ནི་རང་གི་ཉེ་འཁོར། དེའི་མཐའ་སྐོར་དུ་དེ་ནི་ཡི་དྭགས། དེའི་མཐའ་སྐོར་དུ་དུད་འགྲོ། དེའི་མཐའ་སྐོར་དུ་དེ་མི་རིགས། དེའི་མཐའ་སྐོར་དུ་ལྷ་མ་ཡིན་དུ་དེ་མཐར་ཐུག་ལ་ལྷ་དེ་ཚོ་ཐམས་ཅད་བཅས་པ་རིགས་དྲུག་གི་འགྲོ་བ་སེམས་ཅན་ཐམས་ཅད་འདི་ལ་ཚང་ནས་བསྡད་ཡོད་པ་དེ་སྒོམ། ད་དེ་གི་བཤགས་པ་བྱེད་པ་པོ་དེ་འདྲ་བྱས་ནས་སྒོམ་དགོས་ཀྱི་རེད། གཙོ་བོ་ང་གི་འགོ་ཁྲིད་ཡོང་དུས་ང་གི་མཉམ་མཉམ་ཁ་ལ་ཁོང་ཚོ་དེ་ནི་ག་བཤགས་པ་མཉམ་དུ་བྱེད་ཀྱི་ཡོད། བཤགས་པ་མཉམ་དུ་བྱེད་ཀྱི་ཡོད་བསམ། འོ་ད་དེ་མེད་དགོས་རྒྱུ་ཅིག་དེ་རེད། བཤགས་པ་བྱེད་སའི་གི་ཡུལ་སུ་རེད་དགོས་ཟེར་ན། ད་གོང་ནས་བཤད་དགོས་པའི་མཆོད་པ་ཕུལ་སའི་ཡུལ་དེ་རེད། འོད་དཔག་མེད་གཙོ་འཁོར་གསུམ་པོ་གཙོ་བོ་བཤད་དགོས་པའི་གི་མཆོད་པ་བྱ་བ་བཤགས་པ་བྱ་བའི་ཡུལ་གྱུར་ཚད་ཐམས་ཅད་འདི་ལ་མ་ཚང་བ་མེད་པ་ཐམས་ཅད་དེ་མདུན་གྱི་ནམ་མཁའི་ཁམས་ལ་རང་གི་མདུན་གྱི་ནམ་མཁའི་ཁམས་ལ་ཡོད་བསམ་པ་ཅིག་དཔང་པོ་ཡོད་བསམ་པ་ལྟ་བུ་ཁྲ་ལམ་མེ་ས་སྟེང་དག་སོང་གི་ད་ས་སྣང་ཐོག་ཐོག་བར་དུ་སྒོམ། དེ་བས་བཤགས་པ་བྱེད་སའི་ཡུལ་བྱེད། མཆོད་པ་ཕུལ་ན་ཕུལ་ས་བྱེད་པའི་ཡུལ་རེད། འོ་ད་ཕྱག་འཚལ་ན་འཚལ་ས་བྱེད་པའི་ཡུལ་དེ་གོ་རང་རེད་བ། དེ་མ་གཏོགས་ཁ་ཁ་མི་འདུག་འོ་དེ་རང་སོང་ནས་གཏོང་། ད་བཤགས་པའི་དུས་དེ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་དང་པོ་གི་སེམས་ཅན་རྒྱུ་མེད་པ་གསུངས་པ་ནང་བཞིན་བྱས་དང་པོའི་སེམས་ཅན་གྱི་ལུས་བླངས་པ་ནས་ཉི་མ་དེ་རིང་བར་དུ་ལུས་ངག་ཡིད་གསུམ་གྱི་སྒོ་ནས་བསགས་ཚར་ཚད་སྡིག་པ་མི་དགེ་བ་ཡོད་དོ་ཅོག་སྡིག་པ་དང་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་མ་ལུས་མི་ལུས་ལུས་པ་མེད་པ་ཡོངས་སུ་རྫོགས་པ་དག་མ་སོང་བར་དུ་ལས་དེ་སྦྱོང་གི་ཡིན། སྦྱོང་བའི་གི་དུས་ཚོད་འདྲ་པོ་དེ་འདྲ་བྱེད་ཀྱི་ཡིན་བསམ་པ་ལྟ་བུ་གི་དམིགས་ནས་དེ་བཤགས་པ་བྱེད་དགོས་ཀྱི་ཡོད་རེད། འོ་དེ་ཚོ་ཐམས་ཅད་དེ་ཐུགས་ལ་བཞག་ནས། དེ་ནས། དེ་བཤགས་པ་དངོས་སུ་དེ་ཡན་ལག་ཚང་པ་གཅིག་གི་སྒོ་ནས་དེ་བཤགས་ཚུལ་འདི་ནས་མ་ཤེས་འོང་གསུངས་རེད། ད་ཆགས་མེད་རིན་པོ་ཆེ་གིས་འདི་ནས་མ་ལ་བཤགས་པ་དེ་མི་འདྲ་བ་དེ་བཤགས་པ། བཤགས་པ་མི་འདྲ་བ་10་བཟོས་འདུག་བ། བཤགས་པ་མི་འདྲ་བ་10་བཟོས་འདུག་ད་དེ་ཚོ་ཐམས་ཅད་ཚིག་རེ་རེ་གི་བསྟན་སྟངས་ལ་དང་བཞག་ནས་དེ་ང་ཚོ་རྗེས་མའི་གི་ཆོས་ཐུན་ནང་ནས་མར་འགྲོ་རྒྱུ་བྱེད། ད་དེ་རིང་དེ་ན་བཞག་རེད། འོ་ཐུགས་རྗེ་ཆེ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི།